བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་17དང་། སྤྱི་ཟླ་10པའི་ཚེས་15རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་སློབ་སྦྱོང་ནང་རིས་མེད་ཀྱི་བཟང་སྤྱོད་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ཆུ་རུད་ཀྱི་གོད་ཆག་ཕོག་པར་ཐུགས་གསོ་སྩལ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་པ་རག་གྲོང་ཁྱེར་ནང་འདི་ལོའི་2000ཞི་བདེའི་གླེང་སྟེགས་ཞེས་པའི་ཐོག་གཏམ་བཤད་གནང་བའི་སྐོར། དྭགས་པོ་བསོད་ནམས་ནོར་བུ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་དམ་བཅའ་འབུལ་བཞེས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་ཕྱི་ཚེས་15རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་པན་ཇབ་མངའ་སྡེའི་གྲོང་སྡེ་ལུ་དྷི་ཡ་ནར་རྟེན་གཞི་བྱས་པའི་ཅན་དིར་གར་གཙུག་ལག་སློབ་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་དང་། གཙུག་ལག་སློབ་ཁང་དེའི་དགེ་ལས་སྟོང་ཕྲག་བརྒལ་བར་དེང་དུས་ཤེས་ཡོན་སློབ་སྦྱོང་ནང་རིས་མེད་བཟང་སྤྱོད་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྒང་གི་འགྲོ་བ་མི་དུང་ཕྱུར་70ཡོད་པ་དེ་དག་ཚང་མ་གཅིག་མཚུངས་ཡིན་པ་དང་། ལྷག་པར་འགྲོ་བ་མི་ཚང་མ་བདེ་བ་འདོད་མཁན་ཤ་སྟག་ཡིན་པར་བརྟེན། འགྲོ་བ་མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་སྟབས། ནང་སེམས་ཀྱི་རིན་ཐང་ལ་བརྩི་མཐོང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེང་སང་འཛམ་གླིང་འདིའི་ཐོག་ཕྱི་དངོས་པོའི་ཡར་རྒྱས་དང་། དེང་དུས་ཤེས་ཡོན་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱང་། ནང་སེམས་ཀྱི་རིན་ཐང་ཞི་བདེ་དང་བརྩེ་བ། བྱམས་པ་སོགས་མ་འདང་བའི་རྐྱེན་གྱིས་འཛམ་གླིང་འདིའི་ཐོག་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད། དེར་བརྟེན་འཛམ་གླིང་འདིའི་ཐོག་སེམས་ཞི་ཞིང་དུལ་བར་བྱེད་པར་རྒྱ་གར་གྱི་ལོ་ངོ་3000གོང་གི་རིག་གནས་སམ་ལེགས་བཤད་དེ་དག་ཧ་ཅང་གི་གལ་ཆེན་པོ་ཡིན་པ་མ་ཟད། འཛམ་གླིང་འདིའི་ཐོག་དགོས་མཁོ་ཤུགས་ཆེ་ཡོད་པ་རེད་ཅེས་བཀའ་སློབ་སྩལ་གནང་སོང་། Now, in this country, over 3,000 years already developed a sense of concern of our inner being, inner value. So the concept of ahimsa, before Buddha come, before Mahavira come, already developed concept of ahimsa. So now, after I came to India and also visit Europe, America, and the former Soviet Union and this area, eventually I noticed, oh, the knowledge which we kept originally come from Nalanda, that is something really necessary today's world. So now, the firstly, India, all these, our knowledge originally come from India. So you Indian sort of tradition. So now modern India, some way neglected about these knowledge. Now India should revive these ancient Indian sort of knowledge, mainly related with our mind and a logical approach. མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་གཅེས་ཉར་བྱེད་པའི་རྒྱ་གར་གནའ་རབས་ཀྱི་རིག་གནས་དེ་དག་ཕྱིའི་རྒྱལ་ཁབ་ཁག་ཏུ་ཧ་ཅང་གི་དགོས་མཁོ་ཆེན་པོ་ཡོད་པ་དང་། གཞི་རྩའི་རིག་གནས་དེ་དག་རྒྱ་གར་ནང་ཉམས་ཆག་ཕྱིན་ཡོད་པར་བརྟེན། རིག་གནས་དེ་དག་སླར་གསོ་མཛད་རྒྱུའི་ཐད་མགོན་པོ་གང་ཉིད་མཆོག་ནས་ཐུགས་འགན་བཞེས་བཞིན་ཡོད་པ་དང་། རྒྱ་གར་གནའ་རབས་ཀྱི་རིག་གནས་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་ཐོག་རྒྱ་གར་གྱི་སྣེ་ཁྲིད་དེ་འཛམ་གླིང་ཞི་བདེ་ལྡན་པ་ཞིག་བཟོ་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། So India have the ability or real opportunity to combine modern education and ancient Indian sort of knowledge. Ancient Indian knowledge related with mind, emotion. Modern education related with material value, technology, science. These also very important. But only external thing, material thing, are not adequate to bring inner peace. So therefore, the India's 1,000-year-old tradition, method to bring inner peace. So this ancient Indian knowledge and modern also the knowledge combined, combination is very necessary. For whole world need that. In that respect, India should lead combination. གཞན་ཡང་དེ་རིང་མཛད་སྒོའི་ཐོག་གཙུག་ལག་སློབ་ཁང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཆོས་ཕྱོགས་ཀྱི་དབུ་ཁྲིད་གཟེངས་རྟགས་འབུལ་བཞེས་གནང་ཡོད་པ་དང་། མཛད་སྒོ་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗོན་ཤིང་ཞིག་འདེབས་འཛུགས་མཛད་གནང་ཡོད་པ་རེད། དེ་རིང་མཛད་རིམ་འདིའི་སྐོར་ལ་གཙུག་ལག་སློབ་ཁང་དེའི་ཞལ་ངོ་སྐུ་ཞབས་ཏར་ལོག་སིང་ལགས་ལ་མཛད་སྒོ་དབུ་འཛུགས་མ་མཛད་གོང་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། This is a great opportunity we are having here. The personality like Dalai Lama ji is a very rare, rare personality. And we are very happy, not only me and my university, but the students, their relatives, their parents, and the people all around are very happy to receive such a great soul of India and Tibet. And we are happy that he has given us a chance to have his darshanas here, and which will be very beneficial for our students. It will be very, very inspiring, and it's coming on a very auspicious day. We all Punjabis, especially Sikhs, are celebrating 550th birth of Shri Guru Nanak Dev Ji, and he is coming to congratulate us on this occasion. I think the great people doesn't belong to a specific place. They are the people of humanity, and they are the sons of God like Dalai Lama ji, and this passion will flourish here and prevail here definitely. We are happy. དེ་བཞིན་མཐོ་སློབ་དེའི་ནང་སློབ་གཉེར་གནང་བཞིན་པའི་སློབ་ཕྲུག་ཁག་ཅིག་ལ་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། Hello, my name is Bhavana Basnet. I'm studying in Chandigarh University. Actually, I'm from Bhutan and I'm an international student here. Today, like, it was a pleasure and I'm blessed to meet the great Holiness Dalai Lama. It was a great opportunity for all of us, and right now we are here waiting for him to arrive so that we can get more blessing from him. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་དབྱངས་ཅན་ལྷ་མོ་ཡིན། ཨ་ནི་ང་ནེ་པཱལ་ནས་དེ་རྒྱ་གར་ལ་སྦྱང་ག་སླེབས་ཡིན། ང་དེ་འདྲ་CU་ལ་ཅན་དི་གར་ཡུ་ནི་ཝར་སི་ཊི་ལ་ཕེ་ཤན་ཌི་ཛའིན་སྦྱངས་དུས། ཨ་ནི་དེ་རིང་སྐུ་མདུན་ཕེབས་ནས་དཔེ་དགའ་བོ་བྱུང་སོང་། ང་དེ་ཐེངས་མ་དང་ཤོས་དེ་ཡིན། ཨ་ནི་ཐེངས་མ་དང་ཤོས་དཔེ་ཡག་པོ་བྱས་ར་སོང་། ཨ་ནི་ང་ཡག་པོ་བྱས་ཉན་ཡིན། ཨ་ནི་དཔེ་སྐྱིད་པོ་བྱུང་སོང་། འདི་ཡང་ཐུགས་རྗེ་ཆེ། Yeah, all the members get listen to them, and it's very good. It's very peaceful. The mind gets very peace. It's very good. It's very good. It's really amazing because there's a lot of things we learned from him today. Yeah. ད་ཐེངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་པན་ཇབ་མངའ་སྡེའི་གཙུག་ལག་སློབ་ཁང་གཉིས་ཀྱི་ནང་མཛད་འཆར་ཁག་ལེགས་པར་གྲུབ་ནས། སང་ཉིན་ཕྱི་ཚེས་16་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་ཆུ་རུད་ཀྱི་གོད་ཆག་ཚབས་ཆེ་ཕོག་པར་ཡུལ་དེའི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་བརྒྱུད་ཐུགས་གསོ་མཛད་གནང་འདུག། ཐུགས་གསོའི་གསུང་འཕྲིན་ནང་མཚོ་རླུང་དྲག་ཆར་ཧ་གི་བིས་ཞེས་པ་བྱུང་བའི་རྐྱེན་གྱིས་མི་རྒྱུ་ཟོག་གསུམ་ལ་སྔར་མ་གྲགས་པའི་གནོད་འཚེ་ཚབས་ཆེ་ཕོག་པ་དང་། ལྷག་པར་ཚེ་སྲོག་ཤོར་བ་རྣམས་ཀྱི་ལྟོས་བཅས་ནང་མི་ཡོངས་ལ་མགོན་པོ་གང་ཉིད་མཆོག་ནས་མྱ་ངན་དང་ཐུགས་གསོ་ཞུས་གནང་འདུག། མ་ཟད་སྐུ་ཉིད་མཆོག་གིས་སྔོན་ཚུད་ནས་རང་བྱུང་གི་འཇིགས་པ་དེར་གདོང་ལེན་ཆེད་གྲ་སྒྲིག་ཚགས་ཚུད་གནང་བར་གང་ཉིད་མཆོག་ནས་ཡི་རངས་བསྔགས་བརྗོད་མཛད་བཞིན་ཡོད་ཅེས་འཁོད་གནང་ཡོད་པ་དང་། ལྷག་པར་དཀའ་སྡུག་མྱོང་བཞིན་པའི་མི་མང་ཚོའི་ཆེད་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་པ་རག་གྲོང་ཁྱེར་ནང་འདི་ལོའི་2000་ཞི་བདེའི་གླེང་སྟེགས་ཞེས་པའི་བཞུགས་མོལ་ཚོགས་འདུར་ཚོགས་ཞུགས་དང་། འགྲོ་བ་མིའི་གཅིག་གྱུར་གྱི་འགན་འཁུར་སྐོར་ལ་གཏམ་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འགན་འཁུར་ཟེར་བ་དེ་ནི་མི་སུ་འདྲ་ཞིག་ཡིན་ནའང་དང་ཐོག་སོ་སོའི་ནང་མི་དང་གཉེན་ཉེ། ཚོགས་པ། ལུང་ཚན་སོགས་ཀྱི་ཁེ་ཕན་ལ་བསམ་བློ་མ་བཏང་བར་འགྲོ་བ་མི་གཅིག་གྱུར་གྱི་བསམ་བློ་འཁོར་ཐུབ་མཁན་ཞིག་ལ་གོ་དགོས། ང་ཚོ་བོད་པ་ཚོས་ཕྲུ་གུར་ཆུང་དུས་ནས་རང་ལས་གཞན་གཅེས་པར་འཛིན་པའི་སློབ་གསོ་སྤྲོད་ཀྱི་ཡོད་པ་དང་། བོད་པའི་འཐབ་རྩོད་དེ་ཡང་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་རྩོད་ཀྱི་ཡོད་པ་སོགས་གསུང་བཤད་གནང་ཡོད་པ་རེད། 2000་ཞི་བདེའི་གླེང་སྟེགས་ཞེས་པ་འདི་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དམ་པ་སྐུ་ཞབས་ཝེ་ཀླབ་ཧེ་ཝེལ་མཆོག་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཨེ་ལི་ཝེ་སེལ་མཆོག་ཉི་ཧོང་གི་སྤྱི་ཚོགས་ཞབས་ཞུ་བ་སྐུ་ཞབས་ཡོ་ཧེ་ས་ས་ཀ་ཝ་མཆོག་བཅས་ནས་ཕྱི་ལོ་1996་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་རེད། གླེང་སྟེགས་དེའི་དམིགས་ཡུལ་གཙོ་བོ་ནི་སྤྱི་ཚོགས་ལ་འཕྲད་བཞིན་པའི་དཀའ་ངལ་དང་དེར་གདོང་ལེན་བྱེད་ཕྱོགས་སྐོར་ལ་གོ་བསྡུར་གནང་གི་ཡོད་པ་དང་། གཏམ་བཤད་གནང་མཁན་ཁོངས་སུ་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཤེས་ཡོན་ཅན་མཁས་དབང་སོགས་ཆེས་མཐོའི་མི་སྣ་ཤ་སྟག་ཡིན་པ་རེད། བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱང་ལྷན་ཚོགས་དེའི་ནང་མཉམ་ཞུགས་གནང་ཡོད་པ་དང་། སྲིད་སྐྱོང་མཆོག་གྲོང་ཁྱེར་དེའི་ནང་ཉིན་གྲངས་གསུམ་གྱི་མཛད་འཆར་ཡོད་པ་རེད། དེ་རིང་ཞོགས་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོང་ཁྱེར་འདིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ལྷན་དུ་ཕྱི་ལོ་1990་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཆིབས་བསྒྱུར་ཐེངས་དང་པོའི་དྲན་གསོ་དང་དེའི་མཇུག་འབྲས་སྐོར་ལ་གླེང་མོལ་གནང་ཡོད་པ་རེད། དེ་རིང་ཕྱི་ཚེས་15་ཉིན་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། སྲི་ཞུའི་ལས་བྱེད་བཅས་ཀྱི་དབུས་སུ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་ལས་འཁུར་དམ་བཅའ་འབུལ་བཞེས་གནང་བ་མ་ཟད། དམ་འབུལ་མ་དེབ་ལ་མཚན་རྟགས་བཀོད་གནང་ཡོད་པ་རེད། ཁྲིམས་ཞིབ་ཆེ་བ་ལ་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་གྱི་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་རང་གི་ལས་གནས་བྱེད་པའི་རྣམ་དཔྱོད་དང་ནུས་པ་གང་ལེགས་ཞུ་རྒྱུའི། རང་གི་ལས་གནས་བྱེད་པའི་རྣམ་དཔྱོད་དང་ནུས་པ་གང་ལེགས་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། གཞི་རྩའི་དྭགས་པོ་བསོད་ནམས་ནོར་བུ་ལགས་ནས་བོད་མིའི་སྒྲིག་འཛུགས་ནང་ལས་གནས་འདྲ་མིན་ཐོག་ཐེག་པ་རིམ་འཛེགས་ཀྱིས་ཁྱོན་མི་ལོ་37་ལྷག་རིང་སྲི་ཞུའི་ཞབས་འདེགས་བསྒྲུབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།